བཀྲ་ཤིས་བདེ་ལེགས། སྟབས་བདེ་པོ་ཡོད། ཨོ། ཁྱེད་གཉིས་སྤུན་ཡིན་རེད། རེད། ད་ཡང་ན་སྤྲང་མོ་སྐད་གྲགས་ཡོད་རེད། ཁྱེད་གཉིས་ལ་སྐད་གྲགས་ཡོད་རེད་ཟེར། ཁོ་གཉིས་ཅི་བཟང་སྐད་རེད། གླུ་ལེན་མཁན་མ་ནི། གླུ་ལེན་མཁན་རེད། ཨོ། གླུ་ལེན་མཁན་རེད་ཟེར་ནི་ང་ཚོ་གི་འདི་ན་མར་གདན་འདྲེན་ཞུ་རེད། ཡ། ཐད་གཏོང་འདི་ལྗིད་ཁོག་རེ་སླེབས་དང་། ཁྱེད་གཉིས་འདི། ད་ཡང་ཡོད། ད་ཡང་གི། ད་ཡང་ཡོད། ཁོང་སྤྲོད་ཡོད་ཁ་པར། དེ་ཡ་ཅིག་རྒྱ་ཡིག་ཅིག་ཨོ་ཡ། ཨོ་ལེ་ཏག་ཏག་རེད་ཡ། འདི་ནི་མར་ཅིག་འགྲོ། ཁྱེད་གཉིས་སྒྲ་སྙན་ཡོད། སྒྲ་སྙན་གི་མེད། ཨོ་རེད་རེད་རེད་ད། སྒྲ་སྙན་མེད་ཅི་སྐྱོན་མ་རེད། དྲ་གྲགས་རེད་ཟེར། གླུ་མ་རེད་ཟེར། ད་དྲ་གྲགས་རེད་ཟེར། ད་གླུ་བ་གླུ་མ་དྲ་གྲགས་ཟེར་ནི་གཅིག་པ་རེད་ད་ལེ། ཡ། ཐད་གཏོང་འདི་ལྗིད་ཁོག་རེ་སླེབས་ད། ལོ་རེ་གི་ལྗིད་ཁོག་རེ་སླེབས་ད་ཐད་གཏོང་འདི། ཡ། འདི་ན་མ་དེ་མི། ཁོང་རྣམ་གཉིས་ཕར་ལྟ་ཡོང་དུས་ནི་སྒྱུ་རྩལ་ཆེན་པོ་ཡོད་ས་ད་དངོས་གནས། ཁྱེད་གཉིས་འཆམ་གྱི་རེད། དངོས་གནས། ཨོ། ཁོང་གཉིས་ཕར་ལྟ་ཡོང་དུས་འདྲ་གི་འདུག་འདྲ་གི་འདུག་བསམ་བསམ་ཚང་མ་གི་666ཟེར་གཅིག་བརྒྱབ་ད། ཨང་ཀི་དྲུག་པ་གཅིག་བརྒྱབ་ད། ཕར་ལྟ་ཡོང་དུས་འདྲ་བོ་འདྲ་འདུག་ཟེར་མཁན་ཚང་མ་གི། ཨོ་ལེ། འདྲ་བོ་འདུག་ཟེར་མཁན་ཚང་མ་གི་666ཟེར་གཅིག་བརྒྱབ་ད། ངོ་ཤེས་གི་ཡོད། ཚང་མ། ཐམ་ལ་སྡེ་དགེ་ནི་རེད། ངོ་ཤེས། ཁམས་པ་སྡེ་དགེ་རེད་བ། ཨོ་ལགས་སོ་ལགས་སོ། ཁོང་གཉིས་སྡེ་དགེ་ནི་རེད་གསུང་གི་ད། ད་ཐད་གཏོང་ནང་ནས་ཚང་མ་གི་ཕལ་ཆེར་ངོ་ཤེས་ད། སྐད་གྲགས་ཆེན་པོ་ཡོད་རེད་བ། ཡ་ཅང་ཙི་ན་མ། སྐད་གྲགས་ཡོད་ས་ད་དངོས་གནས་ད། ཁྱེད་གཉིས་དེ་གླུ་རྐྱང་རྐྱང་ལེན་གི་འདུག་ད་གླུ་དེ་ཁྱེད་ཀྱི་སྒྱུ་རྩལ་སྒང་ལ་ག་ཚོད། ལོ་13། ཡ། ཨ་ནི་ཁྱེད་རྣམ་པ་ཚོ་གིས་ཁོང་རྣམ་གཉིས་ཀྱི་གླུ་དེ་ཉན་མྱོང་ཡོད་ངོ་ཤེས་ཟེར་མཁན་ཚང་མ་གིས་ཡང་66ཟེར་ནས་གཅིག་བརྒྱབ་པ། ཨོ་ལེ། ཕྱི་ལོགས་ནས་གཟིགས་གཟིགས་གནང་དུས་ཚང་མ་སྤྱི་དུ་ཡོད་པ་མང་པོ་ཅིག་འདུག་དེ་དེ་སླེབས་ནས་ཡང་ནང་ལོགས་ལ་གཅིག་བརྒྱབ་པ། སྤྱི་དུ་ཡོད་པ་མང་པོ་ཅིག་འདུག་ཨོ་ལེ། ཨ་ནི་ཁོང་རྣམ་གཉིས་ཀྱི་གཤིས་ཀ་ཡག་པོ་འདུག་ཟེར་ནས་ཐད་གཏོང་གནང་། ཁོང་གཉིས་ཀ་ད་ཡང་རྒྱག་ཡོད་རེད་བ། ཨོ་ལེ། ཡ། ཨ་ནི་ཁྱེད་གཉིས་ཀའི་ནང་སྐད་གྲགས་ཆེ་ཤོས་མིང་ག་རེ་ཟེར། སྐད་ས་ཆེན་གྱི་ལས་བྱེད་ད་སོང་། ངེད་གཉིས་ཀྱི་ཤ་ལན་ལ་བཟོ་ཟེར་ཡོད། དེ་ནས་ངེད་གཉིས་ད་རུང་གི་ད་ལེན་ཟེར་ཡོད། ཨོ་སོ་ཆེ། ཁོང་གཉིས་ག་ན་སོང་ན་ཆ་ལ་རེད་ཟེར། ཨོ་ལེ། གཞས་བཏང་ན་ཉག་རོ་སྐད་ས་ཡ། སྐད་ས་ཡ་ཆེ། ཁོང་གཉིས་ལ་ཡག་པོ་ད་ལ་ཁོང་སོང་དུས་ཁོང་ཡག་རེད་སོང་ད་ཁོང་ད་ལྟ་ཁོང་ཁྱེད་གཉིས་ལོ་ཟེར། ས་རེད་ཡིན་ད། ཕ་ད་ཡང་ཅེ་འདྲ་པོ་འདྲ་འདུག་ཨ། ཁོང་གཉིས་ཕ་ད་ཡང་འདྲ་འདུག་ཚང་མ་འདྲ་པོ་ད་ལེ། ཨ་ནི་གོ་མ་དེ་རིང་ང་ཚོ་ཚུར་ལ་ཁ་ཤས་ཅིག་ལེན་ན་འདྲ་སོང་། ལགས་སོ་ལགས་སོ། ཡ་ཡ། ཨ་ནི་ཐད་གཏོང་དེ་ཇུས་འགོད་ནང་མི་ཉིན་དང་པོ་མི་རེ་གི་དང་པོ་ཇུས་འགོད་ལ་རེད་བ། ང་ཚོ་དང་པོ་མི་གྲངས་དེ་3000ལ་ཡར་ཅིག་འགྲོ་རོགས། 3000། ཨོ་ལེ། ཐད་གཏོང་དེ་ཇུས་འགོད་ཁྱོད་ཚོ་གཅིག་གི་ཅི་ཅི་དྲ་དེ་འགྲོ་རྒྱུ་དང་། ཨ་ནི་ཁོང་རྣམ་གཉིས་ལ་དོ་ཁུར་རེ་གནང་རོགས་ཅིག་ག་རེ་བྱེད། ཁོང་རྣམ་གཉིས་དེ་འདྲ་ཟེར་དྲ་ཐོག་ནས་མང་པོ་ཐུག་མྱོང་ཡོད། སྐད་གྲགས་ཆེན་པོ་ཡོད། དེ་དེ་རེད། ན་རེད། དེ་དེ་རེད། དེ་དེ་རེད། ད་རེད། དེ་ཏིང་འཛིན་བཟང་པོ་དེ་དེ་ན་གི་ཆུང་བ་ཅིག་ལོ་ལོ་13ཐམ་པ་རེད་བ། ཡ་ཡ་ཁོ། གླུ་དབྱངས་གཞུང་ད་དེ་རིང་དེང་སང་གླུ་དབྱངས་གཞུང་ཡང་ཟེར་དེང་སང་རེད། ལོ་13ཚན་ཚད་ཀྱི་རེད་ཡོད་རེད། ཏིང་འཛིན་བཟང་པོ་དེ་དེ་རིང་ཨོ་ཁྱེད་གཉིས་ཕྱག་ལ་ཕྱག་དེ་དེ་འདྲ་རེད་བ། ཡ་ཨ་ནི་ཁོང་རྣམ་གཉིས་ཀྱི་ཕྱག་ལ་ཡིན་ད་རེད། ཨ་ལེ་ཡིན། ཕྱག་ལ། ཡ་ཕྱག་ལ་ཡིན་སོང་ད། ཨ་ནི་ཚང་མ་ཁོང་རྣམ་གཉིས་ལ་ཐལ་མོ་ཕྱག་ལ་ཡ་ཅིག་ད། ཨོ་ལེ། ཡུ་རོབ་ནས་ཡིན་མཁན་ཚང་མ་གི་ཡང་འདི་ཐལ་མོ་གནང་ཚེ་ཐད་གཏོང་ནང་གསན་གཟིགས་གནང་མཁན། ཡ་དེ་གཡོག་ཐད་གཏོང་ནང་གསན་གཟིགས་གནང་མཁན་ཅིག་རྒྱབ་ད། ཡ་དེ་གཡོག་ལེ། ཡ་ད་ཁོང་རྣམ་གཉིས་འདི་ནས་ཕྱག་ལ་གླུ་མིང་ག་རེ་ཟེར། ནང་གི་པ། སྡེ་དགེ་པ་ཁ། སྡེ་དགེ་པ་ཁ། ཨོ་ད་དེ་གོ་མྱོང་ཡོད་དེ། སྡེ་དགེ་ཨོ་ད་དེ་གོ་མྱོང་ཡོད། ཡ། ཡིན་ན་རྒྱབ། ཁོང་གཉིས་ཀྱི་གླུ་ལེན་ཡོང་གི་འདུག་ར། ཡ་གྲ་སྒྲིག་ཁོང་གཉིས་ཀྱི་གླུ་ལེན་ཡོང་གི་འདུག་ར། ཡ་གྲ་སྒྲིག་ཚར་སོང་ཁྱེད་རྣམ་པ་ཚོ། ཡ་གཅིག་གཉིས་གསུམ། སྡེ་དགེ་པ་ཁོང་ཡོད་ཆོས་ཀྱི་བསྟན་པ་དར་ས་རེད། དེ་ན་ནོར་བུའི་ས་ངའི་ཕ་ཡུལ་རེད། སྡེ་དགེ་འཕྲོད་ལ་ཡོད་ནང་གི་དཀའ་ངལ་འདྲ་བྱུང་ཡ་རེད་ལོ། དེ་ན་ནོར་བུའི་ས་ངའི་ཕ་ཡུལ་རེད། གེ་སར་ཡར་འགྲོ་ལོ། ཡར་འགྲོ་ཚེ་རིང་ལོ། དེ་ན་ནོར་བུའི་ས་ངའི་ཕ་ཡུལ་རེད། བཀའ་དྲིན་ཆེ། སྐད་སྙན་པོ་འདུག་སྐད་དཔེ་སྙན་པོ་འདུག་གསུངས་ད། ཐད་གཏོང་ནང་ལོགས་ནས་ཚང་མ་གི་སྐད་སྙན་པོ་འདུག་གསུངས་ད། ཡང་བསྐྱར་ཐེངས་གཅིག་རྩེད་མོ་ལ་ཁོང་རྣམ་པ་ཚོ་གི་ཡང་བསྐྱར་ཡ་ཟེར་ཡོང་རེད། ཡང་བསྐྱར་ཁྱེད་གཉིས་གླུ་ག་ཚོད་ཡོད་རེད། གླུ་མང་པོ་ཡོད་རེད་ལེ། ཨོ་གླུ་ད་མང་པོ་ཡོད་རེད་ཟེར། གླུ་རྫོགས་མཐའ་མི་འདུག་ལེ། ཨ་ནི་ཁྱེད་རྣམ་པ་ཚོ་གི་ཐད་གཏོང་འདི་ལྗིད་ཁོག་རེ་རེ་སླེབས་ད། ད་དུང་མུ་མཐུད་ནས་ལྗིད་ཁོག་རེ་རེ། ཨོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་དེ་གཉིས་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་གཅིག་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས། ཨ་ནི་ཁོང་རྣམ་པ་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་གཉིས་ཚང་མ་ལ་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཡ་ཨ་ནི་ཁྱེད་རྣམ་པ་ཚོས་གི་གླུ་ངོ་ཤེས་གི་ཡོད། ཁོང་རྣམ་གཉིས་གླུ་མིན་ཨ། ཡ་ཐད་གཏོང་ནང་ཤེས་མཁན་ཡོད་ན་གླུ་ག་འདྲ་བླངས་ན་ཡག་རྒྱུ་རེད། ཁྱེད་རྣམ་པ་ཚོས་གི་གླུ་མིན་ཅིག་རྒྱབ་ད། ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི། ཨོ་ལེ་གླུ་མིན་ཅིག་རྒྱབ་ད། ཡ་ཁྱེད་གཉིས་ག་རེ་ཡིན་ན་ཡིན། ད་ཁོང་རྣམ་པ་ཚོ་འདྲ་མི་འདྲ་མང་པོ་རྒྱག་ད་ལེ། ཡ་ག་རེ་བཏང་ན་ཆོག་དེ་ནས་ཚང་མ་ལ་གཞིས་ཀ་རྩེ་གི་ཆུང་གཞས་ཅིག་ལེན་ཡོང་། ལགས་སོ་ལགས་སོ། རེད་རེད། ཨོ་ཡ། གསུམ། ཤར་དྲི་ཤར་ལ་མ་དྲི་མ་ལ་དྲི། ནུབ་དྲི་ནུབ་ལ་མ་དྲི་ལ། དེ་རིང་ཤི་དྲི་སྒོ་མོ་ལ། རྒྱ་དོ་ཅིག་ཁེན་སོང་། དེ་རིང་ཤི་དྲི་སྒོ་མོ་ལ། རྒྱ་དོ་ཅིག་ཁེན་སོང་། ཕ་མ་བཟང་པོའི་བུ་ཕྲུག་བུ་ལ་ཕྲུག་དགེ་རྒན་བཟང་པོའི་ལ་དགེ་ཕྲུག་ལ། བུ་ཚོ་བཟང་པོའི་ལ་ཨོ་ལོ་ལ། ཡ་ཞུ་ཡ་པའི་ནང་ཞོ། བདག་ཚོ་གཙང་པའི་ལ་ཨོ་ལོ་ལ། ཡ་ཞུ་ཡ་པའི་ནང་ཞོ། དེ་སྙན་པོ་ད་ལེ། ཨོ་ལེ། འབྲོག་པ་ཟེར་ལ་ལེན་ཡིན་ཤེ། འབྲོག་པ་ལེན། ལེན་མྱོང་ཡོད་མ་རེད་ལེ། ལེན་མྱོང་ལེན་མྱོང་ཡོད་དེ་ནས་རོལ་དབྱངས་མེད་ན་ལོ། རོལ་དབྱངས། རོལ་དབྱངས་ད་གྲ་སྒྲིག་མེད་ཚར་དེ་ཡང་ད་ལྟ་ད་དཀའ་པོ་རེད་ཚར་འདུག་བ། ཨོ། རོལ་དབྱངས་ཨོ་ཁོང་ལ་ཡོད་ལེ། རོལ་དབྱངས་ཡོད་མ་རེད། ཡང་ན་དེ་ན་བཞག་ཡོད། ཡང་ན་ཏོག་ཙམ་དགོས་ཀྱི་འདུག་ལྟོས་དེ་སྒུག་ནས་ཁོ་ཚོ་ལྟོས་ཤིག་ཡ། ཨ་ནི་འདི། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དུ་ཇུས་འགོད་རེ་ལས་རོགས། རོལ་དབྱངས་ཡོད་ས་མ་རེད། ཁྱེད་རྣམ་པ་ལ་ཡོད། རོལ་དབྱངས་ཁུ་ཡ་ར་མེད་ཟེར། རོལ་དབྱངས་མེད་སོང་ད་ཁོང་རྣམ་པ་ཚང་མ་གི། ཡ་དེ་ནས་ཁྱེད་རྣམ་གཉིས་དེ་གླུ་ག་རེ་བཏབ་བསྡད་ན་ཡིན། ད་ང་ལེན་ག་གི་ལེ། ང་ལེན་གི་ལེ། ཡང་ང་ལེན་གི་ལེ། ཡང་ཨེ། གླུ་ལེན་དགོས་ལ་རེད་ཁོང་རྣམ་པ། ཨོ་ཟེར་ད། རེ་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 ཡང་ན་གཅིག་བླངས་ན་ཁྱེད་གཉིས་རེ་རེ་རེ་བླངས་ན་ཅི་འགྲོ་ཡོང་ས་རེད། ཆ་ལེན་ནི་དགའ་རེད་ད། རེ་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 བླངས་ན་ཆོག་ཆོག་ར། ཡ་ཁོང་གཉིས་སྐད་སུ་ཆེ་ད་ཅིག་ལྟ་དགོས་མ་ཡིན་ཁོང་རྣམ་པ་ཚོ་ལྟ་ལོག་རེད། ཡ་ཨ་ནི་ཁྱེད་རྣམ་པ་ཚང་མ་གི་དང་པོ་ཐལ་མོ་རེ་རྒྱབ་ད། ཁོང་རྣམ་གཉིས་གླུ་ཡང་བསྐྱར་ལེན་གི་ཨོ་ལེ། ཡ་ཨ་ནི་ཁོང་ཡིན་རེད་དང་པོ། ཁོང་གི་དང་པོ་ཧོ་རེད་ཁོང་རེད། ཡ་རྩེད་མོ་ལགས་ཀྱི་ཁྱད་པར་མི་གདའ། ཨོ་ཁྱི་ཡིན་རོ། ད་ང་ཚོའི་ས་ཚར་འདུག་ད་ཁྱི། ཨ་ལ། འདི་ཚར་འདུག་ད། ད་ལྷུག་ལྷུག་བཟོ་དགོས། ཨོ་ལྷུག་ལྷུག་བཟོ་དགོས་ཁ་ཡོད་མ་རེད། ད་ཁོང་རྣམ་པ་ཚང་མ་རྩ་ནས་དེ་འདྲ་ཅིག་ལྟ་ཡོང་ནི་རོ། ཚ་པོ་འདྲ་ཡོད་ཀྱི་རེད་བ། དེ་ང་ཡང་ད་ཕར་ལབ་འགྲོ་རོ། ཁྱེད་རྣམ་པ་དེ་རིང་ཡང་ཁ་ཡོད་ཀྱི་མ་རེད་བ། དེ་སྤྱི་བཏང་ག་ཚོད་ཆེ་ཡང་དེ་འདྲ་སྒང་ལ་སོང་དེ་ཡང་འདྲ་མ་རེད་ལེ། ཚང་མ་རྩ་ནས་དེ་འདྲ་ཅིག་ལྟ་ཡོང་དུས་ཡང་ཚ་པོ་འདྲ་ཡོད་ཀྱི་རེད་ལེ། ཁྱེད་ཅག་100། ཧོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་ལྗིད་ཁོག་རེ་ལབ་དང་མི་རེ་གི་ལྗིད་ཁོག་རེ་རེད། ཧོ་ལེ། དེ་ཚོ་ལྷུག་ལྷུག་བཟོ་དགོས་ས་ཨ་ད། མི་ཤ། མི་ཆུང་ཨེ། དེ་ཡང་དེ་འདྲའི་སྐད་དེ་འགྲོ་མི་འགྲོ་རེད་ཟེར་ན་ཡང་གཙོ་བོ་ཡོད་རེད་བ། ཡང་དྲ་བོ་སྒང་ནས་ཡང་འདྲ་མི་འདྲ་མང་པོ་གནས་ཚུལ་བཟུང་གི་རེད་བ། ཨོ་ལེ། ནམ་རྒྱུན་དེ་གླུ་བ་གླུ་མ་མང་པོ་ཁ་རུ་དེ་བཏང་ནས་ཡོད་ལ་འདྲ་མ་རེད་ལེ། འདི་ནས་དངོས་སུ་ཕར་འདོན་ཡོང་དུས་དཀའ་ལས་ཁག་པོ་ཡོད་རེད་བ་དངོས་གནས། དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། གཟུགས་པོ་རེད་སེམས་ཁམས་རེད་ཚང་མ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་ལ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དང་པོ་ཇུས་འགོད་དེ་ཡག་པོ་བཟོ་རོགས་ཀྱང་མི་རེ་གི། ད་དུང་ཐད་གཏོང་དེ་ཇུས་འགོད་རེ་སླེབས་དང་། ཧོ་ལེ། ཁོང་རྣམ་གཉིས་དངོས་གནས་དྲང་གནས་སྐད་སྙན་པོ་འདུག་ཨ། འདུག་སོང་ད། སྐད་སྙན་པོ་འདུག་ལ། སྐད་སྙན་པོ་འདུག་ལགས། ཨོ་ལགས་སོ་ལགས་སོ། སྐད་སྙན་པོ་འདུག་ཁྱེད་སྐད་སྙན་པོ་ཡོད། མི་གདའ། མི་གདའ་ཨེ། ཨོ་ལེ། ཨོ་ཡ། ཁོང་ལ་གཤིས་ཀ་ཡག་པོ་གདའ་ལེ། ཨོ་ལེ། ཨ་ནི་ཁོང་རྣམ་གཉིས་དང་པོ་སྐར་མ་སྐྱེས་ས་ལྷུག་ལྷུག་བྱེད་རོགས། ཁྱེད་རྣམ་པ་ཚོ་གི་ཐད་གཏོང་འདི་ཇུས་འགོད་རེ་རེ་སླེབས་རོགས། ཨ་ནི་དེ་ཕར་ལམ་སང་དེ་བྱེད་རོགས། ཨོ་ལེ། གནད་འགག་ཡོད་མ་རེད་ལེ། ཁོང་རྣམ་གཉིས་གཤིས་ཀ་ཡག་པོ་གདའ་ལེ། དངོས་གནས་དྲང་གནས། ཁྱེད་གཉིས་དྲི་བ་ཨེ་ཡོད། དྲི་བ། དྲི་བ་མེད། དྲི་བ་མེད་སོང་སྟེ་ཁོང་གི། མ་ཟད་དྲི་བ་ཟེར་ནས་དེ། དུས་ཚོད་ཡོད། དུས་ཚོད་ཡོད། ཨོ་དུས་ཚོད་ཡོད་ཟེར་དུས་གོང་ལས་ཀ་ད་དམིགས་བསལ་ཅིག་ཡོད་མ་རེད་ལེ། ད་དམིགས་བསལ་ཅིག་མེད། ཨོ་ལས་ཀ་དམིགས་བསལ་ཅིག་མེད་ན་དེ་ང་ཚོ་དེ་ཐད་གཏོང་དེ་ཏོག་ཙམ་བཟོས་བསྡད་ན་ཡག་པོ་ཡོང་གི་རེད་ལེ། ཁོང་གཉིས་ཡིན་ན་སྒྱུ་རྩལ་པ་རེད་འདུག་སྒྱུ་རྩལ་པ་དེ་ནི་མ་ཁྱབ་བསྒྲགས་འགྲོ་དགོས་རེད་ལེ། དེ་ཡིན་དུས་ང་ཚོ་དེ་རིང་ཁྱེད་རྣམ་པ་ཚང་མ་གི་རྒྱབ་སྐྱོར་འོག་ནས་ཨ་ནི་ཁྱབ་བསྒྲགས་ཏོག་ཙམ་འགྲོ་དགོས་རེད་བ། མི་རེ་རེ་གི་དང་པོ་ཇུས་འགོད་རེ་རེ་སླེབས་དང་ཐད་གཏོང་དེ་ཇུས་འགོད་རེ་རེ། ཨོ་ལེ། 2800། 3000་ལ་ལམ་སང་ཅིག་བཞག་ཤོག་རེད། 3000་ལ། ད་ལྟ་རེད་འདུག་བ། ཐད་གཏོང་ནང་གསན་གཟིགས་གནང་མཁན་ག་ཚོད་ཡོད་ཀྱི་རེད་མི་གྲངས། མི་གྲངས། ད་རེས་ཐོ་རེ་ད་སྟོང་ཕྲག་རེ་རེ་གཉིས་རེ། ད་རེས་ཐོ་རེ་300 400། ད་ད་ལྟ་ཉུང་འདུག་ཁྱེད་གཉིས། ཨོ་ལགས་སོ། ཁྱེད་གཉིས་ཆ་བཟོ་གི་རེད་བ། ད་ལྟ་ངའི་ཐད་གཏོང་ནང་ལྟ་མཁན་ད་སུ་ཡོད་ཀྱི་རེད། 1800། 2800། ངའི་ཐད་གཏོང་ནང་ལས། ངའི་ཐད་གཏོང་ནང་ཁོང་གིས་ཅིག་གསུངས་དང་། ད་ལྟ་ང་ཚོ་ལྟ་མཁན་ག་ཚོད་ཡོད་ས་རེད། མི་གྲངས། 2000་ལྷག་ཙམ་ཞིག 2000་ལྷག་ཙམ། ཡ། 2000་ལྷག་ཙམ་ཟེར་ཁོང་གིས། 2800། དེ་3000་ག་ལ་རེད་འདུག་བ། 4000་འགྲོ་འདུག་ད་དེ། ཐད་གཏོང་ནང་གསན་གཟིགས་གནང་མཁན། དེ་འདྲ་མགྱོགས་པོ་རེད་འདུག་བ། ཁོང་རྣམ་པ་ཚོས་དེ་ཟེར། ཟླ་འོད་འོག་གི་ག་རེ་ཟེར་ར། ཟླ་འོད་བརྩེ་དུང་། དེ་ཟེར་དང་月光下的恋人ཟེར་འདུག་གོ་དེ་རེད་བ། དེ་ནམ་རྒྱུན་ལེན་གི་རེད་བ། ཡ། དེ་ཁོང་གཉིས་སྐད་གྲགས་རེད་ད། གླུ་དེ་འདྲ་ཡག་ཤོས་ཚང་མ་བཀུག་ཐབས་དེ་དྲག་པོ་ཡོད་རེད་ལ། སྐད་ངག་དེ། ཡང་ལ་ལ་གླུ་རེ་གཅིག་མ་གཏོགས་ལེན་ཐུབ་མ་རེད་ལེ། ཡ། ལམ་སང་4000་ལ་ཡོང་འགྲོ་གི་འདུག་གཅིག་དེ་དང་ཐད་གཏོང་དེ་4000་འགྲོ་འགྲོ་གི་འདུག་ཕྱི་ལོགས་ནས་གསན་གཟིགས་གནང་མཁན་1700་ག་ལ་ཅིག་འདུག་བ། ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ཡ་ནང་ལོགས་གཅིག་ཕེབས་དང་ལམ་སང་4000་རེད་ཚར་འདུག་དངོས་གནས་དྲང་གནས་དཔེ་མགྱོགས་པོ་རེད་འདུག་བ། ཨ་ནི་ཁོང་རྣམ་གཉིས་ད་དོ་དགོང་གི་སྒྱུ་རྩལ་པ་དངོས་གནས་ད་མང་པོ་གཏོང་གི་རེད་དེ། དེ་ནང་ལོགས་ནས་གླུ་ལེན་རིང་ཤོས། སྤུས་ཀ་ཡག་ཚད་འདྲ་དེ་འདྲ་ཆགས་སོང་རོ། ཨ་ནི་ཁོང་རྣམ་གཉིས་ཡིན་ན་ནམ་རྒྱུན་གླུ་གཞས་སྒྱུ་རྩལ་ཞུགས་དེ་གཉིས་དེ་འདྲ་རེད་འདུག་དེ་ཡིན་དུས་ཚང་མ་གི་ཡང་དོ་ཁུར་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། ཡ། དེ་ནས་ལྷུག་ལྷུག་ག་འདྲ་བཟོ་ཐུབ་སོང་། ཨོ་ཡ། ལྷུག་ལྷུག་བྱེད་ཚར་ཐུབ་ཐུབ་ལེ། ཡ་ཨ་ནི་ཚང་མ་གི་ཐལ་མོ་ཅིག་སླེབས་ཤོག་ད། ཐལ་མོ། ཐལ་མོ་ཟེར་ནས་ལག་པ་གཉིས་རྒྱག་དགོས་རེད་ལེ། རྒྱག་ཤེས་ད། ཁོང་རྒྱག་མི་ཤེས། བཙན་དབང་ལ། ཡ་ཡ་ཡ་ཨོ་ཡ། ཨ་ནི་ཁོང་ཡིན་རེད། དང་པོ་ཁྱེད་ཡིན་ད་ཁོང་ཡིན། མཉམ་པོ་ཨེ། ལགས་སོ་ལགས་སོ། རེད་རེད་རེད། འདྲ་ཆགས་པོ་སོང་ད་ལེ། འདྲ་ཆགས་པོ་སོང་ད་ཟེར་མཁན་ཚང་མ་དེ་གི་དྲུག་དྲུག་དྲུག་རྒྱབ་ད། ཨོ་ལེ་ཡ། སྟབས་བདེ་པོ་ད་ལེ། ཨོ་ཡ། ངས་གསུམ་རྫོགས་ད་ཁྱེད་གཉིས་གསུམ་རྫོགས་ད་མི་གཉིས་ཆ་ལེན་དེ་ཡང་འགྲིག་ད་དགོས་རེད་ལེ། གཅིག་གཉིས་གསུམ། ཟླ་འོད་ཆུ་མ་བསྟན་མ་བསྟན་དང་ནི། ཉང་དམ་ཆུ་མཚོ་མོ་མཚོ་མོ་ཆུ་སོང་། ཀ་དག་ཆུ་བ་ཚང་བ་ཚང་ཡོད་དེ། མེ་དམ་ཆུ་བརྩེ་དུང་བརྩེ་དུང་རྗེས་སོང་། ཡུལ་ཚང་ལ་གུ་རུ་གུ་རུ་ནི་དང་ཡེ། ཡུལ་འོང་གི་ཟླ་བ་འོ་ཟླ་བ་ཡོད་ནི། ས་སྟོང་གི་བརྩེ་དུང་བརྩེ་དུང་འདི་འདྲ། ཁ་ཡོང་ནི་མཐོང་རྒྱུ་མཐོང་རྒྱུ་རེད། ཟླ་འོད་ཆུ་མི་ཁོང་གི་ཁོང་ནང་ནས། བརྩེ་དུང་གི་གླུ་ཡོང་གླུ་ཡོང་ལོང་སོང་། ཕན་ཚུན་ལ་མཛུབ་རྒྱན་མཛུབ་རྒྱན་ཕུལ་ཏེ། ཤ་རང་ཆུ་འཛུམ་ཀ་འོ་འཛུམ་ཀ་ཆུ་སོང་། ཤ་རང་ཆུ་འཛུམ་ཀ་འོ་འཛུམ་ཀ་ཆུ་སོང་། སྐད་དཔེ་སྙན་པོ་ད་ལེ། སྐད་སྙན་པོ་འདུག་སྐད་སྙན་པོ་འདུག་ཟེར་མཁན་ཚང་མ་གི་ཐལ་མོ་རེ་རྒྱབ་ད། ཡ་ཡ། ཁོང་རྣམ་པ་འདི་ཐད་གཏོང་ནང་ད་གཞས་མང་པོ་རྒྱག་ད། ད་ཡང་བསྐྱར་ཅང་ཅང་འདོན་གི་ད་གི། དྲི་བ་ཨེ། ལགས་སོ་ལགས་སོ། ཡ་ཁོང་རྣམ་གཉིས་དྲི་བ་དྲི་གི་སོང་ད། རྩེད་མོ་ལགས་ཀྱི། འདི་ནས་ལས་སླ་པོ་སྒང་ནས་དྲི་བ་ཁ་ཤས་ཅིག་འདྲི། ཁྱེད་གཉིས་སློབ་གྲྭ་ཡིན་འགྲོ་མྱོང་ཡོད་ཀྱི་ར། སློབ་ཆེན་ར། སློབ་ཆེན་མཐར་ཕྱིན་རྒྱུ། རེད། བོད་ཡིག་སྦྱང་མྱོང་ཡོད་རེད་ལེ། སློབ་ཆེན་ནང་བོད་ཡིག་ཡོད་མ། སློབ་འབྲིང་དང་མཐོ་འབྲིང་ནང་བོད་ཡིག་ཡོད་རེད། ཁྱེད། ང་མཐོ་འབྲིང་དང་སློབ་ཆེན་གཉིས་ཀ་གླུ་ཆེད་སྦྱོང་རེད། གླུ། བོད་ཡིག་ཡོད་མ། དེ་ཁོང་བོད་ཡིག་ཡོད་མ་ད་གླུ་ལེན་དགོས་རེད་ད། ཡ་དེ་ནས་ཁོང་གི་གླུ་ཅིག་བླངས་ན། ཁོང་གླུ་ཆེད་སྦྱོང་རེད་འདུག་ཁོང་ཁྱེད་ཅི་རེད། གླུ་ཆེད་སྦྱོང་མ་རེད་ལེ། སློབ་ཆེན་ནང་གླུ་ཆེད་སྦྱོང་རེད། མཐོ་འབྲིང་དང་སློབ་འབྲིང་དེ་ཚོ་ད་ཡི་གེ་གཙོ་བོ་སྦྱོང་། ཡི་གེ་གཙོ་བོ་སྦྱང་འདུག་ར། དེ་ཁོང་གི་གླུ་གཙོ་བོ་དེ་བྱས་དེ་རེད། རེད་གསུང་གི་ད། ཡ་ཨ་ནི་ཁོང་གི་གླུ་དེ་གཙོ་བོ་འདྲ་བཟོ་འདུག་གསུང་གི་ད། ཨ་ནི་གླུ་ཅིག་གླུ་ཁྱེད་དགའ་ཤོས་དེ་ག་རེ་ཡིན་ལ། རྒན་ཟླ་སྒྲོན་གྱི་ལུང་གི་བཟོ་ཞིག་རེད། ད་ལྟ་ཅིག་འགའ་ན། རྒན་ཟླ་སྒྲོན་གྱི་བླངས་ཡོད་རེད། ཁོང་གི་ཕལ་ཆེར་ཐད་གཏོང་ནང་གསན་གཟིགས་གནང་བསྡད་ཡོད་ཀྱི་རེད། ཡག་པོ་ཅིག་བླངས་ཏེ་དངོས་གནས་དཔེ་ཡག་པོ་ཡོད་རེད་ལེ། སྐྱིད་པ་རང་གི་ཕ་ཡུལ་ལོ། ལ་དེ་ལ་ནི་ལྷ་ས་ལྷ་ས་སྐྱིད་པ་ལ། ལ་སི་ཀི་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་བྱུང་། ལ་ནི་ལ་སི་ཀི་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་བྱུང་། ཡ། སྐད་སྙན་པོ་འདུག་ཨ་ཡ། སྐད་སྙན་པོ་ད། ཨོ་ལེ། ཡ་ཡ་ཡ། སྐད་སྙན་པོ་འདུག་སོང་ད། དེ་ནི་ཁོང་རྣམ་གཉིས་ཁོམ་པ་ཏོག་ཙམ་ཡོད་སོང་ད་ལེ། ཨ་ནི་ང་ཚོ་གི་དྲི་བ་ལས་སླ་བོ་འདྲི་དགོས་རེད་ལེ། དཀའ་པོ་འདྲི་དགོས་ད་ག་འདྲ་འདྲི་དགོས་ཟེར་ད། ལས་སླ་བོ་ཨེ། ཁོང་གཉིས་དངོས་གནས་གཤིས་ཀ་ཡག་པོ་འདུག་ལེ། ཚང་མ་གི་དོ་ཁུར་རེ་ལས་རོགས་གྱིས་ཨ། བཀའ་དྲིན་ཆེ། ཐད་གཏོང་ནང་གསན་གཟིགས་གནང་མཁན་3003་ཁ་ལག་ཅིག་འདུག་ཨ་ནི་ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་འདུག་དེ་གཅིག་ལས་ཡར་ནང་ལོགས་ཕེབས། ཨ་ནི་ཁོང་རྣམ་པ་ཚོ་ལ་དོ་ཁུར་ཡག་པོ་ཅིག་སླེབས་རོགས་གྱིས་ཨ། 1000་ཙམ་སླེབས་ཡོད་ས་རེད་དོ་ཁུར། དོ་ཁུར་ཟེར་ནས་རིན་མེད་ཀྱི་དོ་ཁུར་ལས་སླ་པོ་ར། འདི་འདྲ་ཅིག་དམར་པོ་ནོར་རྟགས་འདུག་བ། དེ་ཡར་འགྲིག་རྟགས་བཟོས་དང་ཏག་ཏག་རེད་བ། ཨོ་ལེ། ཡ། ད་ཁོང་གཉིས་ལ། འདི་ནི་ལས་སླ་བོ་ཅིག་འདྲ་ཞིག་ལྟ་རེད། དེ་ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། ས་སྐྱ་པཎྜི་ཏ་ཀུན་ལེགས། ཚངས་དབྱངས་རྒྱ་མཚོ་མིང་རྩོམ་པ་པོ། ཚངས་དབྱངས་རྒྱ་མཚོ་འདི་རྩོམ་པ་པོ། ཚངས་དབྱངས་རྒྱ་མཚོ། ཚངས་དབྱངས་རྒྱ་མཚོ་རེད། ཨ་རེད་ད། ཡིན་ནོ་རྒན་ལགས་དྲང་མི་ཤེས། ཁོང་རྣམ་པ་ཁོང་གི་རེད་ཟེར། རེད་སོང་ད། ཁྱེད་གཉིས་དངོས་གནས་དྲང་གནས་རིག་གནས་ཡག་པོ་ཡོད་ས་རེད། ཁོང་རྣམ་པ་ཚོ་ཚང་མ། ཡ། དགེ་ལྡན་ལེགས་བཤད་རྩོམ་པ་པོ། དགེ་ལྡན་ལེགས་བཤད། པཎ་ཆེན། པཎ་ཆེན་ཆི། པཎ་ཆེན། པཎ་ཆེན་སི་ཏུ། པཎ་ཆེན་སི་ཏུ་འབྱུང་གནས། ཨོ་ཡ། པཎ་ཆེན་བསོད་ནམས་གྲགས་པ་རེད་བ། ཨོ་ཁོང་གིས་ཕལ་ཆེར་ཕལ་ཆེར་ལབ་སོང་བ་ཏག་ཏག་འདྲ་རེད་བ། དེ་མིང་དེ་ཡང་ཏོག་ཙམ་ནོར་རེ་ཉེན་ཁ་ཆེན་པོ་ཡོད་རེད་ལེ། ཡ་ཨ་ནི་ཁོང་ལ་ཅིག་འདྲ། སུམ་ཅུ་པ་བྲིས། ཡ། སུམ་ཅུ་པ་ལེགས་བཤད་ལྗོན་དབང་རྩོམ་པ་པོ། ལེགས་བཤད་ལྗོན་དབང་རྩོམ་པ་པོ་སུ་རེད། ལེགས་བཤད། ལེགས་བཤད་ལྗོན་དབང་རྩོམ་པ་པོ། ལེགས་བཤད་ལྗོན་དབང་། དེ་ཟེར་ན་ག་རེ་ཟེར་བ། དེ་ཟེར་ན། དེ། ཀྱེ་ཁོང་གཅིག་སོང་དེ། ད་ཤེས་མ་དེ་གི་ངས་ཧ་གི། ཁོང་ག་ཤེས་མི་ད་ལེ། ཁོང་མཁས་པ་ཡིན་ས་རེད། དེ་ཁོང་མ་ཤེས་ན་ཚ་པོ་འདྲ་འདུག་བ། ཡ་ཁྱེད་རྣམ་པ་ཚོས་ཤེས། ཡ་སུམ་ཅུ་པ་ཁོང་རྣམ་པ་ཚོས་གསུང་མི་ད། ཚང་མ་ད་ལྟ་ཏོག་ཙམ་དེ་བཟོས་འདུག་ཨོ་རེད་རེད། ཏག་ཏག་རེད། དབྱངས་ཅན་དྲིལ་བུ་རྡོ་རྗེ་རེད་བ། ཨོ་ལེ། ཨ་ནི་འདི་ཁོང་ད་དུང་ཅིག་འདྲ། ང་གཙང་བྲིས། གཙང་པོ་ཨེ། ཡ་ཡང་འཇུག་ད་ཡོད་རེད། ཡང་འཇུག་ཡོད་རེད། གཉིས། ག་རེ་གཉིས་རེད། ད་ས་གཉིས། སྔོན་འཇུག་སྔོན་འཇུག་ལྔ། སྔོན་འཇུག་ལྔ། ག་རེ་ལྔ་རེད། ཀ་ང་ད་ན་པ་མ། ཨོ་ཡ། ཡ་ཨ་ནི་རྗེས་འཇུག་10། རྗེས་འཇུག་10། ཀ་ང་ད་ན་པ་མ་ག་ར་ལ་ས་ན་རྗེས་འཇུག་10། རེད་ནོ། ཡ་ཁོང་ལ་ཅིག་འདྲ། སྔར་སོང་ག་རེ་སོང་རེད། ང་བ་ཤི་བ་ཁ་བ། ང་སོང་། ཨོ། ཀ་ར་བུ་ར་སྦྲང་རྩི། ཨོ་ལགས་སོ་ལགས་སོ། ཡ་ཨ་ནི་ངས་ཁོང་རྣམ་གཉིས་ཐ་སྙད་སྐོར་ཅིག་འདྲ། ཉུང་ན་ཟེར་ན། འོ་མ། འོ་མ་རེད་བ། ཡ་ཕིའི་ཅོ་ཟེར་ན། སྦི་རག་སྦི་རག་རེད། དཔེར་ན། ཨོ་ལེ། ཨ་ར། ཨོ་ཡ། ཡ་གོ་ཀྲུ་ཟེར་ན། གོ་ཀྲུ། སིལ་ཏོག་ཁུ་བ། སིལ་ཏོག་ཁུ་བ་ར། ཧྥུན་མི་ཟེར་ན། ཧྥུན་མི། སྦྲང་རྩི། སྦྲང་རྩི་རེད་བ། ཡ་ཏོའུ་ཅང་། ཏོའུ་ཅང་། ཏོའུ་ཅང་ཤེས་མ་དེ། ཤེས་མ་དེ། ཏོའུ་ཅང་སེང་གེ་རེད་བ། ཁོང་རྣམ་གཉིས་ད་སྒྱུ་རྩལ་པ་རེད་ལེ། དེ་རིང་སྒྱུ་རྩལ་པ་སྒྱུ་རྩལ་པ། དེ་ཡང་གླུ་གཞས་ཁ་སོ་ནས་སྐད་ཆ་འདྲི་འདྲི། གླུ་གཞས་ཁ་སོ་ནས་དེ་བྱས་ནས་ཡག་ཤོས་རེད་བ། ཨ་ནི་ཁོང་རྣམ་གཉིས་ལ་ད་འདི་ནས་ད་དྲི་བ་ག་རེ་ཟེར་དགོས། དྲི་བ་བཀའ་ཡ་དེ་འདྲ་ཡང་མང་པོ་དྲིས་ཡིན་པ། ཨ་ནི་ཁོང་རྣམ་གཉིས་ཀྱིས་ཚང་མ་ལབ་ཤེས་ཀྱི་འདུག་བ། ཨོ་ལེ། དེ་ཡིན་དུས་ཚང་མས་ཨ་ནི་ཐལ་མོ་རེ་རེ་བརྒྱབ་དང་། ཁོང་གཉིས་ལ་ཡག་པོ་འདུག་ཟེར་མཁན་ཚང་མ་ལོག་གི། ཨོ་ལེ། འབྲོག་པ། འབྲོག་པ་ཟེར་ནས་གླུ་ཡོད་རེད། ཨོ་དེ་ད་སྒྲ་སྙན་མེད་ཚར་ནས་ད་དེ་ཡང་སྟབས་བདེ་པོ་ཡོད་མ་རེད་ལེ། ཨོ་ལགས་སོ། དེ་ཁག་མེད། དེ་ཁག་ཡོད་མ་རེད། ད་ང་ཚོ་གླུ་གཞན་པ་ཅིག་ཁྱེད་རྣམ་པ་ཚོས་ཡི་གེ་ཅིག་བརྒྱབ་དང་། ཐད་གཏོང་ནང་གསན་གཟིགས་གནང་མཁན་3000་ཁ་ལག་ཅིག་འདུག་བ། ཨོ་ལེ། 4000་ལམ་སང་རེད་འདུག་བ། ཁྱེད་རྣམ་པ་ཚོས་ཅིག་བརྒྱབ་དང་ཡི་གེ། འབྲོག་པ་ཟེར་ན་སྐད་གྲགས་ཆེན་པོ་ཡོད་རེད་ལ། ཡོད་རེད། འདི་གཞས་མ་བཏང་རེད། གཞས་མ་ཨེ། གཞས་མ་བཏང་། གཞས་མ་ཨེ། གཞས་མ་བཏང་། གཞས་མ་བཏང་། 说唱། 说唱། ཨོ། ཨོ་ད་དེ་ཁོང་གཉིས་དགའ་ད་ལེ། དེ་ད་ལྟ་འདོན་དགོས་ནི་འདོན་ཐུབ་ལ་མ་ལེ། སྟབས་བདེ་མོ་མི་འདུག་སྟབས་བདེ་པོ་འདྲ་ཡོད་ས་མ་རེད་བ། ཡང་ཁོང་རྣམ་པ་ཚོ་ཧོ་ལེ། དེ་རིང་སྟབས་བདེ་པོ་འདྲ་མེད་སོང་ད། ཡ་ཨ་ནི་འདི་ཁྱེད་རྣམ་པ་ཚོས་གླུ་གཞན་པ་ཅིག་རྒྱབ་ད། གླུ་མིང་གཞན་པ་ཅིག་རྒྱབ་ད། པཎ་ཆེན་རིན་པོ་ཆེ་ཟེར་གླུ་ཡོད་རེད་བ། པཎ་ཆེན་ཅན། ཨོ་ཡ། དེ་ཁྱེད་གཉིས་གླུ་ག་རེ་ལེན་དགོས་ན་ཁྱེད་གཉིས་ཕར་ཚུར་དྲིས་བཟོ་དགོས་ར། ཨོ་ལེ། ཆི་ཟེར་ད་ཁོང་རྣམ་པ་ཚོ། བཀྲ་ཤིས། བཀྲ་ཤིས་ཟེར་ནི་ཡོད་ར། དེ་ཡིན་མ་བཏང་རེད། ཨོ་དེ་ཡ་དེ་རེད་ཟེར། དེ་ཡ་ད་ད་ལྟ་གླུ་དུ་མ་རེད་སོང་ད། མོ་ཆེན་ཟེར་ཨ་མ་ལགས་ཟེར་གླུ་ཡོད་རེད་བ། དེ་ག་འདྲ་ཡོད་རེད། ཁྱེད་གཉིས་གླུ་སྐད་གྲགས་ཆེ་ཤོས་ག་རེ། དེ་དེ་རིང་མ་ངོ་དགོས་ར། གླུ་ནམ་རྒྱུན་སྐད་གྲགས་ཆེ་ཤོས། ཤིང་གོ་ཟེར་དེ་འདྲ་ཡོད་རེད། ཆོས་རྒྱལ་ཆོས་རི་སྒྲོལ་མ་ཟེར་ཡོད་རེད། ཆོས་བཟང་སྒྲོལ་མ། ད་གླུ་མ་ཡིན་འདྲ་མི་འདྲ་མང་པོ་རྒྱག་ཚར། ཁྱེད་གཉིས་གླུ་སྐད་གྲགས་ཆེ་ཤོས་ག་རེ་ཡིན། ད་ལྟ་སྔོན་ངེད་གཉིས་ཤ་ལན་ནང་ནི་དེ་སྒྲ་སྙན་དང་ལེན་གཙོ་བོ་ར་ཞིག་བཟོ། དེ་ནས་གཞས་མ་དང་རྗེས་སུ་འགྲོ་ཟེར་བ་ལ་རེད། ཨོ་ལགས་སོ་ལགས་སོ། སྒྲ་སྙན་དང་ལེན་རོ། སྒྲ་སྙན་དང་ལེན་ནང་ནས་དགའ་བསུ་ཆེས་ཐོབ་ཤོས་གླུ་ག་རེ་རེད། ཟླ་འོད་བརྩེ་དུང་། ཟླ་འོད་ཀྱི་བརྩེ་དུང་། ད་ལྟ་བླངས། ད་ལྟ་བླངས་ཚར་ཏེ་ལ། ཨོ་ལགས་སོ་ལགས་སོ། ད་དེ་གླུ་ཁོང་གཉིས་ཀྱི་སྐད་གྲགས་ཆེ་ཤོས་དེ་ད་ལྟ་བླངས་ཚར་འདུག་བ། དེ་ནས་གླུ་གཞན་པ་ག་འདྲ་ཡོད་རེད། གླུ་གཞན་པ། ངེད་གཉིས་སྒྲ་སྙན་དང་ལེན་མེད་ན་དེ་ནས་སུ་གྲོགས་མོ་ཞིག་ཏུ་ལེན་ཐུབ་གི་མི་འདུག་ཨོ་ལགས་སོ། ཨོ་སྒྲ་སྙན་དང་ལེན་མེད་ཚར་ཏེ། ཁོང་གིས་ལེན་ཐུབ་ཀྱི་མ་རེད་ཕལ་ཆེར། ཡ་ཡ། སྒྲ་སྙན་དང་ལེན་མེད་ཚར་ཏེ་གླུ་མང་པོ་ཅིག་ལེན་ཐུབ་གི་མི་འདུག་སོང་ད་དེ་ད་ལྟ་དེ་ནས་ཡང་འདྲ་མི་འདྲ་སྐད་དེ་ཚོ་ཡང་ཡོད་རེད་ལེ། ཁ་ཡོད་ཀྱི་མ་རེད་བ། དེ་གླུ་ད་སྔ་གླུ་མང་པོ་བཏང་ཚར་དེ་ལས་གླུ་གྲངས་ཀ་ག་ཚོད་རེད་དེ། ལྔ་དྲུག་རེད་ཚར་རེད། གླུ་ཐེངས་མ་མང་པོ་བླངས་ཚར་དེ་ལས། ཨོ་ལེ། ད་ཨ་ནི་གླུ་རྗེས་མ་གླུ་ག་རེ་ལེན་དགོས་ད། རེད། ཅི་ཟེར་གི་རེད། བུ་མོ་སྒྲོལ་མ། བུ་མོ་སྒྲོལ་མ་རེད། ཡ་ཡ། བུ་མོ་སྒྲོལ་མ་ཟེར་ཡག་གི་གླུ་ཅིག་འབུལ་གི་ཡིན་ཟེར། ཨ་ནི་ཁྱེད་རྣམ་པ་ཚང་མ་གི་ཐལ་མོ་ཅིག་ལ་རྒྱབ་དང་འདི་འདྲ་ཅིག་ཨོ་ལེ། གཅིག་གཉིས་གསུམ། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་དབང་ཆེན་དཔོན་པོ་མ་སྟེ། དབང་ཆེན་དཔོན་པོ་ཚོང་བ་ཐམས་ཅད་རེད། བུ་མོ་སྒྲོལ་མའི་ཞི་བདེ་ཚེ་གཅིག་རེད། དབང་ཆེན་དཔོན་པོ་ཚོང་བ་ཐམས་ཅད་རེད། བུ་མོ་སྒྲོལ་མའི་ཞི་བདེ་ཚེ་གཅིག་རེད། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་ཕྱུག་པོའི་བླ་མ་སྟེ། ཕྱུག་པོའི་ཨ་ཡེ་མི་རབས་ཐམས་ཅད་རེད། བུ་མོ་སྒྲོལ་མའི་ཞི་བདེ་ཚེ་གཅིག་རེད། ཕྱུག་པོའི་ཨ་ཡེ་མི་རབས་ཐམས་ཅད་རེད། བུ་མོ་སྒྲོལ་མའི་ཞི་བདེ་ཚེ་གཅིག་རེད། ཨོ། བླངས་ཚར་ཁོང་ངས་གླུ་ད་མཇུག་འགྲོ་འདུག་ཡ་ད། ཅི་བཟོ་ག་ལེ་བཟོ་ད་ཨ་ནི་ཕེབས་འགྲོ་ཡིན་ད་ག་འདྲ་བཟོ། ད་བུད་འགྲོ་ལེ། ད་བུད་འགྲོ་གི་ད་དེ་ན་ལངས་འདུག་ན་ད་ཁོང་རྣམས་དེ་ན་གཅིག་འདུག་དེ། བྲིས་བྲིས། དང་པོ་ཁོང་གཉིས་ལ་དེ་ཚོ། ག་རེ། འདི་དང་པོ་ཁོང་གཉིས་ལ་ཚང་མ་ལན་རྒྱག་གི་ཡོད་ན། ཅི་རེད། རེད། ལན་ག་ཚོད་བྲིས་ག་ག་ཚོད་བྲིས་ག་ལན་བྲིས་ཚར་རེད། ད་ཁོང་གཉིས་ལ་འདི་འདི་འདྲ་གཉིས་སྤྲད་དགོས་རེད། འདི། འདི་གཉིས་ན་རེད། ཁྱོད་ལན་ག་རེ་བྲིས། ག་རེ་བྲིས་པ་ཡིན་ང་གོ་མ་སོང་། ག་རེ། ཁོ་གཉིས་ལན་ག་རེ་བརྒྱབ་སོང་གོ་མ་སོང་། ཁོ་གཉིས་ལན་འདྲ་གོ་ནི་ད་ར། ཡ་ད། ཁོ་གཉིས་ལན་དྲི་ཟ་བཙལ་བཟོ། དེ་སྤྱི་བཏང་པ་ལོ་རྒྱབ་དེ་ཡ་དེ་འདྲ་མ་རེད། དེ་ད་བྲིས་མཁས་པ་ཡོད་རེད་ལེ། དངོས་པོ་ས་བྲིས་རེད་ད་འདི། ཐད་གཏོང་ནང་ཡང་གཏོང་སྟབས་བདེ་པོ་ཡོད་མ་རེད་ལེ། ཐད་གཏོང་སྒོ་རྒྱག་འགྲོ་ར། འདི་ཁོང་རྣམ་གཉིས་ལ། ལན་ཡག་པོ་རྒྱག་མཁན། འདི་དྲི་བ་དཔེ་ཡག་པོ། དེ་འདྲའི་ཁ་ཤས་ཅིག་ལན་བཏབ་ཚར་བ། དེ་ཡིན་དུས་དེ་ནས་ཁྱེད་རྣམ་གཉིས་འདི་ལག་རྟགས་ད་བྲིས་བཟོ་ལག་བྲིས་དེ་འདྲ་རེད་འདུག་ལག་པ་གི་བྲིས་ཀྱི་འཇོག་ར། ཨོ་ཡ། དེ་ཁོ་གཉིས་ཅ་ཅ་ཅེ་སྤྲོད། ཨོ་ཡ། འདི་ང་རང་གི་གཟི་བརྗིད་ཅ་ཅེ་རོ། འདི་ལ་དྲི་བ་ཅིག་ལྟ་རོ་ཨ། ཨོ་ཡ། སྐུ་ཚེ་རིང་ཨ། དེ་རྗེས་མ་མཇལ། ཁོ་གཉིས་ཁ་པར། ཨོ་ཡ། ཡ་ཨ་ནི་སྐུ་ཚེ་རིང་ཨ། ཡ་དེ་ཁོང་རྣམ་པ་ཚོ་ད་དྲི་བ་འདྲི་བསམ་ཉིན་ཐ་སྙད་སྐོར་ཡིན་ན་ཆོག་རེད་ཡ། ཕེབས་ཤོག་ད་འདི་ན་ལན་རྒྱག་མཁན་ཡང་འདི་འདྲ་སྤྲད་གི་རེད་ད། བྲིས་བཟོ། ཨོ་ལེ། བྲིས་བཟོ་ལག་པ་དངོས་པོ་བྲིས་གི་རེད། དྲི་བ་ལྔ་མ་གཏོགས་འདྲ་མི་ཡོང་ཨ། དྲི་བ་ལྔ་ཐལ་སོང་ན་དེ་ནས་ང་ཚོས་དེ་བྱེད་ཆོག་ར། ཐ་སྙད་དང་དེ་ནས་ཡང་རྒྱུན་ཤེས་དང་ལོ་རྒྱུས་སྐོར་དེ་རིགས་བྲིས་ཡ། རེད། ཁོ་ཚོ་རིག་གནས་སྐོར་དེ་འདྲ་ཤེས་མཁན་ཡོད་ན་འདི་རིགས་བྲིས་ཡོང་། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། འདི་ཚང་མ་ལག་བྲིས་དང་དེ་ནས་བྲིས་པ་ཡག་པོ་སྐད་གྲགས་ཆེན་པོ་དེ་ཚོ་བྲིས་ཀྱི་རེད། བཙོངས་པ་ཡིན་ན་སྒོར་མོ་600 700་གི་རེད་ཚོད་རེད་ལ།